ད་དེ་རིང་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ག་རེ་ཟེར་ན། ད་ལོ་བོད་རྒྱལ་ལོ་2147། བོད་ཟླ་4པའི་ཚེས་20ཐམ་པ་རེད། དེ་ངས་སྤྱི་ཡོངས་ཆ་ནས་གི་རྒྱལ་བ་ཡིད་བཞིན་ནོར་བུའི་དེ་རིང་སྐུའི་གླང་གཟའ་རེས་གཟའ་ལྷག་པ་དེ་ལྷག་དཀར་བརྩི་ཡོད་རེད་བ། ད་ང་རང་ཚོ་ལྷག་དཀར་བཟང་བྱས་ནས་གི་ཕར་ཚུར་བོད་ཆས་གོན་ཡ་དང་དེ་འདྲའི་གི་བརྩི་གི་ཡོད་རེད། དེ་ངས་དེ་རིང་གཙོ་བོ་དེ་ངས་བོད་རིགས་སྤུན་ཟླ་ཡོངས་ལ་ནས་གི་ཕན་ཐོགས་ཡ་ཟེར་ན། ད་དེ་འདྲའི་ཆེད་དུ་ངས་བཀའ་དྲིན་རྗེས་དྲན། ད་ལོ་སྤྱི་ཡོངས་ཆ་ནས་དབུས་བོད་མིའི་སྒྲིག་འཛུགས་ངོས་ནས་གི་བཀའ་དྲིན་རྗེས་དྲན་གི་ལོ་ཅིག་བརྩི་གི་ཡོད་རེད། ད་ལྟ་2020ལོ་དེ་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་བཀའ་དྲིན་རྗེས་དྲན་གི་ལོ་ཅིག་བརྩི་གི་ཡོད་རེད། དེའི་ཆ་ནས་ཡོང་དུས་ང་རང་ངོས་ནས་གི་ང་ཚོའི་རྫ་ཆུ་བརྙན་འཕྲིན་ཁང་ནས་གི་བཀའ་དྲིན་རྗེས་དྲན་གི་ལོ་ཅིག་སྲུང་བརྩི་ཞུ་དགོས་བསམ་སོང་། དེ་དུས་ངས་བོད་ཀྱི་ཨང་ཀི་མི་མཁྱེན་མཁན། ད་ང་རང་ཚོ་བོད་རིགས་སྤུན་ཟླ་མི་ཉུང་བ་ཅིག་ནང་ལ་བོད་ཀྱི་ཨང་ཀི་དེ་མི་མཁྱེན་པ་མང་པོ་ཅིག་འདུག་དེ་དུས་ཨང་ཀི་10ཐམ་པ་ཅིག་མར་ཁྲིད་ཀྱི་ཡིན། དེའི་གཞུག་ལ་སྐད་ཆ་ཡང་ཁ་ཤས་ཅིག་ཞུ་ཡ་ཡོད། དེ་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ལྷག་དཀར་བཟང་། ད་འདི་ཨང་ཀི་1རེད། བོད་ཀྱི་ཨང་ཀི་1། ག་ཅ་གུ་གི་ཅི་ག་གཅིག་ཨང་ཀི་1རེད། ག་ཅ་གུ་ཅི་གི་གཅིག་ཨང་ཀི་1། འདི་ཨང་ཀི་2རེད། ག་ཉ་གུ་གཉི། ས་བཞག་གཉིས། ཨང་ཀི་2། འདི་ཨང་ཀི་3པ་རེད། ག་ས་ཞབས་ཀྱུ་སུ། མ་བཞག་གསུམ། ཨང་ཀི་3པ་རེད། ཨང་ཀི་3པ། ཨང་ཀི་3པ། བོད་ཀྱི་ཨང་ཀི་3པ། འདི་ཨང་ཀི་4པ་རེད། བ་བཞག་གུ་གི་བཞི། བ་བཞག་གུ་གི་བཞི། ཨང་ཀི་4པ། ཨང་ཀི་4པ། ཨང་ཀི་4པ་རེད་འདི། འདི་ཨང་ཀི་5པ་རེད། བོད་ཀྱི་ཨང་ཀི་5པ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ཨང་ཀི་5པ། བོད་ཀྱི་ཨང་ཀི་5པ་རེད། འདི་ཨང་ཀི་5པ། འདི་བོད་ཀྱི་ཨང་ཀི་6པ་རེད། ད་ར་བཏགས་དྲ། ཞབས་ཀྱུ་དྲུ། ག་བཞག་དྲུག་ཨང་ཀི་6པ། ཨང་ཀི་6པ་རེད། ད་ར་བཏགས་དྲ། ཞབས་ཀྱུ་དྲུ། ག་བཞག་དྲུག་ཨང་ཀི་6པ། ད་འདི་ཨང་ཀི་7པ་རེད། བ་བཏགས་ཞབས་ཀྱུ་བསྡུ། ན་བཞག་བདུན། ཨང་ཀི་7པ། ཨང་ཀི་7པ་རེད། བོད་ཀྱི་ཨང་ཀི་7པ། བོད་ཀྱི་ཨང་ཀི་7པ་རེད། བ་བཏགས་ཞབས་ཀྱུ་བསྡུ། ན་བཞག་བདུན། ཨང་ཀི་7པ་རེད། ཨང་ཀི་8པ། བ་ར་ག་བཏགས་རྒ། ཡ་བཏགས་རྒྱ། ད་བཞག་བརྒྱད། ཨང་ཀི་8པ། ཨང་ཀི་8པ་རེད། བ་ར་ག་བཏགས་རྒ། ཡ་བཏགས་རྒྱ། ད་བཞག་བརྒྱད། ཨང་ཀི་8པ། ཨང་ཀི་8པ་རེད། འདི་ཨང་ཀི་9པ་རེད། ད་ར་ག་ཞབས་ཀྱུ་དགུ། ད་ར་ག་ཞབས་ཀྱུ་དགུ། ཨང་ཀི་9པ། བོད་ཀྱི་ཨང་ཀི་9པ་རེད། ད་ར་ག་ཞབས་ཀྱུ་དགུ། ཨང་ཀི་9པ། བོད་ཀྱི་ཨང་ཀི་9པ་རེད། འདི་བོད་ཀྱི་ཨང་ཀི་10པ་རེད། བ་ཅ་ཞབས་ཀྱུ་བཅུ། བ་ཅ་ཞབས་ཀྱུ་བཅུ། ཨང་ཀི་10པ། བོད་ཀྱི་ཨང་ཀི་10པ་རེད། དེ་ནས་ལེ་ཚན་གཙོ་བོ་དེ་དེ་འདྲ་ཅིག་ཡིན། དེའི་གཞུག་ལ་ངས་ཞུ་ཡ་གཅིག་ལ། ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱི་སྤྱི་ཡོངས་ཆ་ནས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་ཅིག་བོད་ཀྱི་ཆས་གོས་དེ་མེད་པ་ཟིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ད་རེ་བ་ཉེ་སོང་མི་ཤེས་མ་གཏོགས། ཡིན་དུས་ཀྱི་ནམ་རྒྱུན་རྒྱུན་དུ་ནས་ཅིག་སྤྱི་ཡོངས་ཆ་ནས་ཀྱི་བོད་ཀྱི་གོན་རྒྱུ་གོན་ཡ་དེ་གོ་ཤེས་ཤིག་བྱུང་ན་ཡག་པོ་འདུག་བསམ་བསམ་འདྲ་བོ་ང་རང་ངོས་ནས་སེམས་ལ་དྲན་སོང་། དེ་བོད་རིགས་སྤུན་ཟླ་ཚང་མས་ཀྱི་ཅིག་བྱུང་བ་ཡིན་ན། ང་ཚོ་བོད་ཀྱི་གོན་རྒྱུ་དེ་སྲོལ་རྒྱུན་དེ་མ་ཉམས་པ་ཟིག་རྒྱུན་འཛིན་གནང་ཐུབ་ན་དཔེ་ཡག་པོ་འདུག་བསམ་གྱི་འདུག་ང་རང་ཚོ་ག་རེ་ཡོད་རེད་ཟེར་ན། བོད་ལ་བོད་ཀྱི་ཡི་གེ། བོད་ཀྱི་སྐད། བོད་ཀྱི་ཆས་གོས། དེ་ནས་གོམས་གཤིས་ད་མང་པོ་ཅིག་ཡོད་རེད། མང་པོ་དེ་སྤྱི་ཡོངས་ཆ་ནས་རྒྱུན་འཛིན་གནང་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་ད་ལོ་བཀའ་དྲིན་རྗེས་དྲན་གྱི་ལོ་ཅིག་ཡིན་ཟེར་གྱི་ཡོད་རེད། དེ་དུས་ང་རང་ཚོ་བཀའ་དྲིན་རྗེས་དྲན་ཆེད་དུ་ང་རང་ཚོ་གི་ཅིག་ང་རང་ཚོའི་ཧུར་རིམ་པ་རིམ་བྱས་ནས་བོད་རིགས་སྤུན་ཟླ་ཡོངས་ཀྱི་བཀའ་དྲིན་རྗེས་དྲན་ཆེད་དུ་ཁ་ཤས་ཀྱིས་རྩོམ་རྒྱག་ཡ་རེད། ཁ་ཤས་ཀྱིས་ཅིག་དངོས་གནས་ཀྱི་སོ་སོའི་བརྙན་འཕྲིན་ནང་ཐོན་ནས་ང་ཚོ་བཀའ་དྲིན་རྗེས་དྲན་ཅིག་ཞུ་བ་ཡིན་ན། དེ་ངས་བཀའ་དྲིན་རྗེས་དྲན་ཆེ་ཤོས་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན། ང་རང་ཚོ་གི་དངོས་གནས་ཀྱི་ལག་ལེན་ལ་དངོས་སུ་བསྟར་དགོས་པ་དེ་གི་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཀྱི་འདུག་བསམ་གྱི་འདུག་དེ་དུས་ང་རང་ཚོའི་སྐད་དང་ཡི་གེ་བདག་པོ་རྒྱག་དགོས་ཡ་དང་། ང་རང་ཚོ་གི་ཅིག་ཆས་གོས་དེ་ ང་རང་ལྟ་བུ་ཡིན་ན་བོད་སྤྱི་མང་པོ་ཅིག་ཡོད། དེ་གི་ནམ་རྒྱུན་རྒྱུན་དུ་ནས་ང་རང་ངོས་ནས་གི་ཡར་མར་འགྲོ་ཡ་ད་ལྟ་ལས་ཁུངས་ཁག་རེད། སྤྱི་ཡོངས་ཆ་ནས་གི་ང་རང་ཚོ་གི་ཅིག་ལས་ཀ་བྱེད་ས་ཡིན་ན་ད་ལས་ཀ་བྱེད་ས་རང་གི་དུག་ལོག་གོན་ཡ་ད་ང་ཚོ་བཟོ་གྲྭ་ཁག་ཡིན་ན་གོན་གྱི་ཡོད་རེད་བ། དུག་ལོག་གོན་རྒྱུ་དེ་འདྲའི་བརྗེ་པོ་རྒྱག་གི་རེད། ད་དེ་མ་གཏོགས་པར་དུ་ཁྱོད་ལ་དུག་ལོག་གོན་ཆོག་གི་མ་རེད་ཟེར་ཡ་དང་དེ་འདྲའི་ནི་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་སྲོལ་རྒྱུན་གྱི་སྤྱི་ཡོངས་ཆ་ནས་ད་ཡག་པོ་རེད། ཁ་ཤས་ཀྱི་ཅིག་མིང་ཡོད་མཁན་དུག་ལོག་ཁ་ཤས་ཀྱི་ཡང་ཅིག་ད་ཐེ་རྒྱོ་རིགས་དེ་འདྲའི་གོན་གྱི་འདུག་ངས་ཐེ་རྒྱོ་རིགས་དེ་མང་ཆེ་ཤོས་ལ་ངས་ལབ་པ་ཡིན། ང་རང་ངོས་ནས་ཐེ་རྒྱོ་རིགས་དེ་དཔེ་སྡུག་ཅག་བརྩི་གི་ཡོད། ག་རེ་ཟེར་ན་ང་རང་ཚོ་སྤྲང་པོ་དེ་འདྲའི་གོན་ཡ་རེད། ཐེ་རྒྱོ་རིགས་དེ་སྤྲང་པོ་དེ་འདྲའི་གོན་གྱི་རེད་མ་གཏོགས་དེ་ཡག་ག་ཟིག་བརྩི་གི་མ་རེད། ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་ལྟ་བུ་ཡིན་ན་ད་ཁོ་རང་ཚོ་ཅིག་དང་དུས་ཀྱི་ལུགས་ཅིག་ཡོད་ན་ང་ཧ་གོ་མེད། དྲང་མོ་བཤད་དེ་ང་དེ་འདྲའི་ཉམས་མྱོང་སུ་དམིགས་བསལ་གི་མེད། ད་ཚན་རིག་ངོས་ནས་བཤད་ན་དེ་འདྲའི་སྤྱི་ཡོངས་ཆ་ནས་གི་ཅིག་མི་ཅིག་དྲག་ག་ཟིག་གོན་འདོད་ཡོད་ན་དེ་ད་ག་རང་གོན་དགོས་ཡ་གི་རྒྱུ་མཚན་ང་རང་ཚོ་བོད་པ་གི་ཅིག་དགོས་ཡ་སི་རྒྱུ་མཚན་ཆ་མི་འདུག་བ། ང་རང་ཚོ་ངོས་ནས་སྲོལ་རྒྱུན་སོ་སོ་ལ་གོན་རྒྱུ་སོ་སོ་གི་གནའ་རབས་ནས་ང་ཚོ་ཕ་མ་སྤུན་མཆེད་ཡིན་ན་རེད། ཚང་མས་གི་བོད་གི་སྤྱི་བའི་བོད་གི་སྤྱི་བཏང་ཆ་ནས་སྲོལ་རྒྱུན་གི་གོན་རྒྱུ་ཅིག་ཡོད་རེད། དེ་སོ་སོས་བདག་སྐྱོང་བྱེད་དགོས་རེད་མ་གཏོགས་མི་ཟིག་གིས་བདག་སྐྱོང་བྱེད་གི་མ་རེད་བ། དེ་ཡོང་དུས་ངས་བསམ་ན། སྤྱི་ཡོངས་ཆ་ནས་དེ་གོན་དགོས་ཡ་སི་རྒྱུ་མཚན་ཅང་མི་འདུག་བསམ་གི་འདུག་ཐེ་རྒྱོ་རིགས་དེ་དེ་འདྲའི་གོས་ཐུང་ཡིན་ན་རེད། ད་ནང་ལ་ཡིན་ན་རེད། དེ་འདྲའི་གི་ཐེ་རྒྱོ་རིགས་གོན་གི་འདུག་བ། དེ་གོན་དགོས་ཡ་རྒྱུ་མཚན་སུ་མི་འདུག་བསམ་གི་འདུག་ངས་ཁ་ཤས་ལ་ང་རང་ཚོ་ངའི་ཕ་ཡུལ་གཅིག་པ་ཡིན་ན་རེད། མང་པོ་ཅིག་ངས་ཞུས་ཡིན། ང་རང་ཚོ་དེ་འདྲའི་ཐེ་བོ་དེ་གོན་དགོས་ཡ་མི་འདུག་བ། དེ་སྤྲང་པོ་རིགས་ཀྱིས་གོན་གྱི་རེད་ཟེར་ནས་ངས་ཞུ་མྱོང་ཡོད། དེ་ང་རང་ཚོ་དེ་མ་གོན་ན་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱི་ཆོལ་ཁ་གསུམ་གྱི་ནང་ནས་ཀྱི་རྣམ་པ་ཚོ་ཚང་མས་ཀྱི་མཁྱེན་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་ཡི་དེ་གི་དེ་རིང་ངས་གཙོ་བོ་དེ་བརྗོད་གཞི་གཙོ་བོ་དེ་ད་ཨང་ཀི་དེ་ཁྲིད་ཡ་རེད། དེའི་ཞོར་དུ་ངས་འཕྲོས་པ་དེ་སྐད་ཆ་འཕྲོས་པ་དེ་ད་ང་ཚོ་བོད་ཀྱི་ཆས་གོས་དེ། ཆས་གོས་དེ་ཡིན་གཅིག་མིན་གཅིག་ཅིག་གོན་ཐུབ་པ་ཡིན་ན། རྒྱུན་ལྡན་ནས་གོན་ཐུབ་པ་ཡིན་ན། རྒྱུན་ལྡན་སྤྱི་ཡོངས་ཆ་ནས་གི་ད་ང་ཚོ་ཅིག་དུས་ཆེན་ཁག་ལ་མང་པོ་ཟིག་ལ་གོན་གི་ཡོད་རེད། ད་ལོ་ལྟ་བུ་2020་ལྟ་བུ་ཟིག་ན་དུས་ཆེན་ཁག་མང་པོ་ཟིག་ད་འཛོམས་ཐུབ་གི་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་ཝུ་ཧན་ནས་བྱུང་བའི་གི་ནད་དུག་དེ་རྐྱེན་པས་གི་མང་པོ་ཟིག་འཛོམས་ཐུབ་གི་ཡོད་མ་རེད། ད་འཁྲུངས་སྐར་དང་མང་པོ་ཟིག་དེ་རིང་ཕྱིར་འཐེན་གནང་ཡ་དང་མང་པོ་ཟིག་བྱུང་འདུག་བ། དེ་རིང་ད་སྤྱི་ཡོངས་ཆ་ནས་རི་ཀོན་དགོན་པ་སྤྱི་ཡོངས་ཆ་ནས་གི་དེ་འཁྲུངས་སྐར་དུས་ཆེན་ལྟ་བུ་ཟིག་འཛོམས་གི་ཡོད་རེད། ད་ནི་མི་20་མ་གཏོགས་འཛོམས་ཆོག་གི་ཡོད་མ་རེད། ད་སྤྱི་ཡོངས་ཆ་ནས་གི་ས་གནས་སོ་སོ་གི་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་དགོས་ཡ་དེ་ང་ཚོ་འགན་གཅིག་རེད་བ། དེ་གི་ནམ་རྒྱུན་རྒྱུན་ལྡན་ནས་ང་ཚོ་མ་ཐུབ་ན་གོན་མ་ཐུབ་ན་རེས་གཟའ་ལྷག་པ་ལྷག་པ་ལ་ཕྲུ་གུ་དེ་ཚོ་ལ་གོམས་གཤིས་ལ་འཇགས་པ་ཅིག་ང་རང་ཚོ་བོད་ཀྱི་གོན་རྒྱུ་དེ་གོན་དགོས་ཨ་བསམ་ཡ་ཅིག་ང་ཚོ་བོད་གོན་རྒྱུ་དེ་རིང་ང་ཚོ་བོད་གོན་རྒྱུ་གོན་རྒྱུ་ཡོད་ཨ་བསམ་ཡ་ཅིག་འཇགས་ཐུབ་པ་ཡིན་ན། ངས་ཧ་ལས་ཡ་ཡག་པོ་འདུག་བསམ་གི་འདུག་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་བཀའ་དྲིན་ཆེ་ཞུ་ཡ་རེད། ངས་དེ་གི་མཚོན་གི་རེད་བསམ་གི་འདུག་ང་རང་ངོས་ནས་བཤད་ན། དེ་ངའི་སྐད་ཆ་དེ་ཕན་ཐོགས་གི་བསམ་པ་ཡིན་ན་ཁྱེད་རྣམ་པས་མང་ཙམ་བརྒྱུད་སྐུར་གནང་ཡ་དང་གསན་གཟིགས་གནང་རོགས་གནང་། དེ་གི་ནམ་རྒྱུན་ལྡན་ནས་ང་རང་ཚོ་དངོས་གནས་དྲང་གནས་ང་རང་ཚོ་བོད་པའི་གི་སྲོལ་རྒྱུན་དེ་སྐད་དང་ཡི་གེ་དེ་ཚོ་མ་ཉམས་པ་རྒྱུན་འཛིན་དེ་གནང་རོགས་གནང་། རྒྱུན་ལྡན་ནས་ང་རང་ཚོ་བོད་ཡིག་སློབ་གྲྭ་ཁག་ཡོད་རེད། སློབ་གྲྭ་ཁག་ནང་ལ་སྤྱི་བཏང་ཆ་ནས་ཆུ་ཚོད་2་རེ་3་རེ་ད་སྦྱང་གི་ཡོད་རེད། ད་ནང་ལ་ཡོང་ནས་ཕ་མ་སྤུན་མཆེད་ཚོ་གི་བོད་ཡིག་བོད་སྐད་བཤད་ཡ་རེད། བོད་ཟས་སྤྲད་ཡ་རེད། རེས་གཟའ་ལྷག་པ་ལ་ཡིན་གཅིག་མིན་གཅིག་ང་ཚོ་བོད་ཟས་བོད་ཀྱི་ད་ཐུན་མོང་མ་ཡིན་པའི་ཁ་ལག་མང་པོ་ཅིག་ཡོད་རེད་བ། བོད་ཀྱི་གྲོ་མ་དེ་འདྲའི་མངགས་ཡ་ཡོད་རེད། བོད་ཀྱི་འབྲས་མར་ཁུ་ཟ་ཡ་ཡོད་རེད། བོད་ཀྱི་ད་ཐུན་མོང་མ་ཡིན་པའི་ཟེར་ཡོང་ན་བོད་ཀྱི་འདྲ་བོ་རེད་བ། ད་ང་རང་ཚོ་གི་ཅིག་མོག་མོག་བཟོ་ཡ་ད་ཤ་བཙོ་ཡ་དེ་འདྲའི་རིགས་མང་པོ་ཅིག་ཡོད་རེད། སྤྱི་ཡོངས་ཆ་ནས་ད་ཤ་དེ་ཚོ་མ་ཟོས་པ་ཡིན་ན་ད་ཡག་པོ་རེད་བསམ་གི་འདུག་ངས་ཤ་མི་ཟ་མཁན་ད་དེང་སང་མང་པོ་ཟིག་ཆགས་འོང་གི་འདུག་དངོས་གནས་ང་རང་ཚོ་གི་དམར་ཟས་དེ་སྤང་དགོས་ཡ་དེ་གི་ཆེ་ཤོས་ནང་ཆེ་ཤོས། ང་རང་ཚོ་དངོས་གནས་གི་ཁྱོད་ངས་ཁྱོད་ཤ་ཟ་དགོས་ཟེར་ན་ནི་ཡོང་གི་མ་རེད་བ། དེ་སོ་སོ་ལ་བསམ་བློ་གཅིག་དང་སོ་སོ་ལ་ཚ་ན་ཟེར་དུ་ཡོད་བ་ནང་བཞིན། དུད་འགྲོ་སུ་འདྲ་ཅིག་ཡིན་ན་འབུ་སྲིན་སུ་འདྲ་ཅིག་ཡིན་ན་ན་ཚ་ཡོད་བ་དེ་སོ་སོས་མཐོང་ནས་གི་ཡིན་གཅིག་མིན་གཅིག་གི་དེ་ལ་བདག་སྐྱོང་བྱེད་དགོས་ཡ། ད་ལོ་2020་དེ་སྤྱི་ཡོངས་ཆ་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་85་ལ་ཕེབས་ཀྱི་ཡོད་རེད། ད་གི་དགོངས་འགག་ད་དངོས་གཞི་དེ་ཆ་ཚང་ཚར་བ་རེད། དངོས་གནས་དྲང་ནས་ཧ་ལས་ཡ་ཡག་པོ་བྱུང་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་འགག་མེད་པ་དངོས་གནས་དྲང་ནས་ཧ་ལས་ཡ་བྱུང་ཡོད་རེད། ཡིན་ན་ད་ལོ་ད་དགུང་ལོ་85་ལ་ཕེབས་ཀྱི་ཡོད་རེད། དེ་དུས་ཀྱི་རྣམ་པ་ཚོ་ཚང་མས་གི་ཅིག་ཤ་མི་ཟ་ཡ་དང་ལོ་འདི་ནང་ངས་ད་རེས་གཟའ་ལྷག་པ་ལྷག་པ་ལ་ངས་རྒྱུན་དུ་ཟ་དགོས་པ་ཡིན་ན་རེས་གཟའ་ལྷག་པ་ལྷག་པ་ལ་ངས་ཤ་ཟ་གི་མིན་ཨ་བསམ་ཡ། སོ་སོའི་དམ་བཅའ་འདྲ་མ་སོང་ན་དེ་བཀའ་དྲིན་རྗེས་དྲན་ཆེད་དུ་ཡིན་བསམ་ན་དེ་མི་འགྲིག་པ་ཡོད་མ་རེད་བསམ་གི་འདུག་ངས། དེ་དུས་ཀྱི་རྣམ་པ་ཚོ་ཚང་མས་གི་དེ་ལ་ཐུགས་བསམ་བཞེས་ནས་གི་ང་རང་ཚོ་ཚང་མས་གི་ང་ཚོ་རྒྱུན་ལྡན་ནས་དེ་འདྲའི་གནང་དགོས་ཡ་དེ་གལ་ཆེ་ཤོས་འདྲ་བོ་ཆགས་ཀྱི་འདུག་བསམ་གི་འདུག་ད་ལོ་སྤྱི་ཡོངས་ཆ་ནས་གི་ཅིག་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་བཀའ་དྲིན་རྗེས་དྲན་ཞུ་གི་ཡིན། རྒྱལ་བ་ཡིད་བཞིན་ནོར་བུ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། ང་རང་ཚོ་བོད་རིགས་ཚང་མས་གི་ཅིག་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དེ་ཁ་སང་སྤྱི་ཡོངས་ཆ་ནས་བཀའ་དྲིན་ཆེན་པོ་ཡིན་པ། ད་ལྟ་ང་ཚོ་དོན་གཅོད་ལས་ཁུངས་ནས་ང་ཚོ་གི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷ་རྡོར་ལགས་ལ་བཀའ་འདྲི་གནང་ནས་གི་བཀའ་སློབ་མང་པོ་གནང་སོང་། དེ་ངས་ང་ཚོ་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་གི་ད་ལྟ་ང་ཚོ་ཡུ་ཊུབ་ནང་ལ་བླུགས་ཡོད། དེ་དུས་རྣམ་པ་ཚོ་དེ་གསན་གཟིགས་གནང་མཁན་མང་པོ་ཅིག་བྱུང་ཤག་གང་ལ་གང་འཚམ་བྱུང་ཤག་དེ་ཚོ་གསན་གཟིགས་གནང་། དེ་དུས་གི་རྒྱལ་བ་རིན་པོ་ཆེ་གི་སྤྱི་ཡོངས་ཆ་ནས་གི་ད་བཀའ་དྲིན་ཆེ་དང་མི་ཆེ་མང་པོ་ཅིག་ང་ཚོ་སུ་ཡོད་རེད། ང་རང་ཚོ་དྲ་རྒྱ་ཁག་རེད། ང་ཚོ་གི་དེ་འདྲའི་གི་དཔེ་དེབ་དེབ་དེ་འདྲའི་གཟིགས་ཡ་ཡོད་རེད། ཚང་མ་གཟིགས་ཡ་ཡོད་རེད། དེ་དུས་བཀའ་དྲིན་ཆེ་མི་ཆེ་ངས་བཤད་དགོས་མ་རེད། ཚང་མས་མཁྱེན་གི་ཡོད་རེད། ངས་མང་པོ་ཞུས་ད་ནི་ང་ལྟ་བུ་ཟིག་གི་ཞུ་ཆི་གང་ཟིག་མི་ཤེས་མཁན་ཟིག་ཡིན་ན། ང་རང་གི་ངོས་ནས་གི་ནམ་རྒྱུན་རྒྱུན་དུ་ནས་ང་རང་གི་ད་ལྟ་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ནང་ལ་ལས་ཀ་ཟེར་ཐོ་ཙམ་པ་བྱས། ད་བོད་ཙམ་འདྲ་བྱས། ང་རང་ཚོ་བོད་ཀྱི་དོན་དག་ལ་ལས་ཀ་བྱེད་དགོས་ཡ་དེ་ང་རང་ཚོ་བོད་རིགས་སུ་མ་བྱས་ན། མི་གཞན་དག་ཟིག་གི་བྱེད་ཀྱི་ཡིན་ཟེར་ན་མིན་ཟེར་ན། ད་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་བྱེད་དགོས་ཡ་དེ་ང་རང་ཚོ་བོད་རིགས་སྤུན་ཟླ་རེ་རེ་ལ་ཕྲག་གི་སྒང་ལ་འགན་ཡོད་པ་དེ་ཚང་མ་ང་རང་ཚོ་མགོ་བླ་མ་ཡིད་བཞིན་ནོར་བུ་མཆོག་དང་འཛུགས་དེ་རིང་སྐྱེ་མཁན་གཅིག་གི་སྤུ་གུ་གཅིག་ཡིན་ན་ཚང་མ་ལ་འགན་ཡོད་པ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་དུས་ཀྱི་ཚང་མས་གི་རིམ་པ་རིམ་གནང་རོགས་གནང་། ངས་རེས་གཟའ་ལྷག་པ་ལྷག་པ་ལ་ཡང་ཅིག་བརྗོད་གཞི་དེ་འདྲའི་མ་འདྲ་བ་ཅིག་ང་རང་གི་ཞུ་ཐུབ་ཡག་གི་ཐབས་ཤེས་གཏང་གི་ཡིན། དེ་རིང་སྤྱི་ཡོངས་ཆ་ནས་གི་བོད་ཟླ་4པའི་ཚེས་20འཁེལ་འདུག་བ། དེ་དུས་གི་ཚང་མ་ལ་སྤྱི་ཡོངས་ཆ་ནས་གི་དེ་རིང་རེས་གཟའ་ལྷག་པ་རེད། དེ་དུས་ལྷ་སྐལ་བཟང་ཞུ་ཡ་དང་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ང་ཚོ་ཕོ་བྲང་པོ་ཏ་ལའི་མདུན་ཐང་དུ་གདན་འདྲེན་ཞུ་ཐུབ་ཡ་དང་། ང་རང་བོད་མི་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་སྟེང་ནས་ཚང་མས་གི་རྡོག་རྩ་གཅིག་སྒྲིལ་སྟེང་ནས་ང་རང་ཚོ་པོ་ཏ་ལའི་མདུན་ཐང་ལ་ང་རང་ཚོ་བོད་ལ་གཞིས་བྱེས་ལྷན་འཛོམས་ཡོང་བའི་གི་སྨོན་འདུན་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ལྷ་སྐལ་བཟང་ཞུ་ཡ་ཡིན། དེ་རིང་ཚང་མ་ལ་བཀྲ་ཤིས་བདེ་ལེགས།